ནའིས། ང་ཚོ་པིག་ནིག་བཏང་ག་སླེབས་རེད། པིག་ནིག་མ་རེད། བར་ཌེ་བཏང་ག་སླེབས། སྙིང་རྗེ། པིག་ནིག་འགྲོ་ལ་དེ་སེམས་པ་སྐྱོ། ཁ་ནང་ལོགས་ག་རེ་ཡོད། ཚང་མ་ཤི་ད། ཡ། ད་བློག་ན་མཇལ། ད་བློག་ན་མཇལ་ལོ། མེ་ཡང་དོ་ཁོ་ཚོ་ཝི་ཆིམ་ཆིམ་ལོ་ཁྱོར་ད། འོ་རེད། ཁོ་རོགས་པ་གཞན་པ་གསུམ་འདི་སླེབས་ཡོད་མ་རེད་ད་ལྟ། ང་ས་ཆ་ག་འདྲ་སྙིང་རྗེ་མོ་འདུག་ད། ཨེ་ད་ད་ཀིམ་ཉོ་ཁ་ཆེ། འདི་བྷི་རིཇ་དེ་ག་རེད། ག་རེ་བྷི་རིཇ་རེད། ཨ་འདི་ང་རང་ཚོ་རོགས་པ་བསྡད་བསྡད་རེད། ཤུགས་ཀྱིས་ཀེམ་ར་ད་ཅིན་ཀེམ་ར་ཕིག་སི་བྱེད་རོགས་བྱེད་དེ། འཛོམས་སྐྱིད། ཁི་སེ། ཡང་འདྲེ། དེ་སོ། བར་ཌེ་གརལ་དེ་ད། བར་ཌེ་གརལ། འདི་ཤེར་དང་གཙང་བ་འདི་དེ་རེད། ང་གཙང་བ་འདི་པོ་ལགས་རེད། ཨེ་ལེན་ཡན་ད། ཨེ་ལེན་ཡན་ཁྱོད་བར་ཌེ་ག་དུས་རེད། སང་ཉིན། ཏ་རིག་ག་ཚོད། 11། སྤྱི་ཟླ་9་པ་ཏ་རིག་11། ཨ་རི་མེ་ཚང་མ་ཉ་ཉན་ཁྱེད་དུས་དེ་ཨེ་ལེན་བར་ཌེ་བཏང་བ་རེད། ཨེ་ལེན་འོ་དེ་ཤེས་ཟེར་དེ་རིང་བཏང་ཡིན་ལ་སོ། དེ་རིང་ཏ་རིག་10་རེད། དེ་ང་ཚོ་དེ་ཁ་ལག་འཛོམས་སྐྱིད་ཀྱི་འཛོམས་སྐྱིད་དེ་ཨེ་ལེན་ལོག་ཤོད་ལ། འཛོམས་སྐྱིད་ཀྱི་ལ་ཕིང་ཁྱེར་ནས་སླེབས་རེད། ཡེ་ལ་ཕིང་ག་ནས་རེད་འཛོམས་སྐྱིད། མོམས་ནས་རེད། དེ་ཚོ་གཞན་པ་གསུམ་དེ་ག་ནས་རེད། ཕ་ཡུལ་བ་དེ། ཕ་ཡུལ། ཕ་ཡུལ་བ་ནས་རེད་ལ་སོ། ཁི་སེ་ག་གི་ལེན་པས། ཆུ་དུ་ཟོ་བ། དེ་ཀོག་དང་ཆུ་ཁྱེར་སླེབས་ཤག་ཨ་དེ། ཡང་ལུས་ཧ་ཁི་ལེ། ཝའི་ཝའི་ས་དེ་གོ། དེ་ལ་ཟོས་ར། འོ་ཡེ་གོ། འོ་ཡེ་གོ་ལུས་ཕ་ཡོད་ར། ཨ་ནི་ཏེ་སི་ཧ་ཁི་ལེ། ཅི་ཀེན་ལོ་ལི་པོབ་ཁྱེར་ནས་སླེབས་ཤག་ལེ། My, my goodness. ང་ཚོ་བོད་པ་ག་ལ་ཕ་ཡུལ་ནས་པེག་དང་ཁི་ལེ་རེད་ལེ། ཨེ་ལེན་ཁ་ཁི་ལེ། ཨེ་ང་རང་ཁི་ལེ་ང་དེ་ལེ། ཨེ་ལེན་ཀེག་ཡིན་ལེ་ཀེག་ཆི་ཧར་ཁི་ལེ། Something, something. Something, something. ང་ཚོ། ད་དགོང་དག་རོ་ཚོར་གི་འདུག་ད་ཡེ། ད་དེ་ང་ཚོ་དེ་ལ་ཨེ་ལེན་བར་ཌེ་ལ། ཧེ་ལོ། ད་རེད་ནོ་གོ་རེད། ད་ང་ཚོ་ཅིག་དེ་རིང་ག་ཅིག་འདི་རེད་ཁ་ལོར་ད་ཨེག་ཊི་བི་ཊི་དོ་ཆི། ད་ང་ཚོ་ཇོ་ལ་གཅིག་ཉོ་ཡིན། པི་ཀ་སོ་པི་ཀ་སོ། ཨ་ནི་འོ་འདི་ག་བྱས་རེད་དེ། སུ་སུ་སི་ཊར་ཊི་བྱེད་སི་ཊར་ཊི་སུ་ག་བྱེད་མིན་ད། Good, good, good. མའིག་ཨོཕ་བྱེད་ད་ལོ། ཉན་ཉན། ཅེ་རི། ཡེ། ད་ད། ཨེ་ལེན་ལ་ཡ་ཅེ་རི་དང་སི་ཊོ་བེ་རི་ལེན་དགོས། ཅེ་རི་དང་སི་ཊོ་བེ་རི། ད་ད་ཨོན་ད་ཅི་བོར་ད། ཕ་ཡ་རེ་ད་ད་ད། ལམ་གྱི་ཁ་ཅིག་གི། འདི་ག་རེ། ཝོལ་ལ་ཀ་ལར་བཏང་གི་རོགས་བྱེད་ཟེར། དེ་ཆི་གི་དེ་ཨོ་སམ་ཐིང་མི་ཤིན་ཅིག་འཇོ་དེ་འཇོ་དེ། ཡིན་མིན་ཡ། Nice. Cute so, cute so, very cute. ང་དེ། I could be a Justin Bieber. ཨ་ཅག་ལ་ཁྲིད་ས་རེད། ཨའི་ནི་ཤོད་མེད་དོ། Oh, let me see that thing, baby. ཨ་ཏེ་སྟིག་ག་ཡག་པོ་བཟོ་མི་འདུག All your life. ཁོ་གཉིས་དེ་ས་དེ་དེ། Ride home, 'cause you ད་དེ་ཨེ་ལེན་ག་ཞིག་ཚར་རེད་ད། Almost the life goes on ལ་ཤི། Life goes on ལ་ན་གར་དྲན་གྱི་འདུག་ཨ་དེ་སོ་ཁྱོད་གར་དྲན་གྱི་ཚིག་དེ་གོ་དང་། བྲིས་ག་བྲིས་འོ་དེ་ལ་ད། I don't know. I don't know. Modern art. Modern art རེད་ལ་ཉ། རྒན་སོ་དེ་ད་ཧར་བྲིས། Say the name 17. Cherry Sunshine 17. Say the name 17. Say the name 17. ཀྱེ། འདི་དེ་སོ་འདི་སི་ཁྲིར་ཀྱེ་ཀྱེ་ཚོ། ཀྱེ་ཧ་ལི་ནིང་ཅོ་དེ་ནི་ཨ་ཝ་ཨ་ཝ་ཨ་ནི་ན་ཝང་ཤ་ནི་ཤི་ཤི། དེ་ཀུ་སི་ཨ་ཅི་ཨར་དེ་ད་དེ། ཀུ་སི་ཨར་ཅི་ག་ཀྱམ་དེ་ལ། ཝའོ། མིག་ཙམ་རྒྱ་ཡིན་ས་རེད་ཇི་ཟི། ཝའོ། དེ་ནི་དེ་ལ་ནི་དེ་ཨེ་ལེན་ཉ་པ་ཤི་དང་ད། དེ་ལ་དེ། ང་ཚོ་གི་ཡ་འདི་ཡ་རི་ཨེ་ལེན་བར་ཌེ་ལ་ཡ་ཨ་ནི་ང་ཚོ་གི་ཇེག་སན་ནའིཊ་ལ་ཨ་ནི་ཨ་ཅག་ས་ཏེ་གོ་སེ་ངའི་ཨ་ཅག་འབྱོར་ཡ། ཨར་ལི་ཨར་ལི། ཨར་ལི་སྐད་བཏང་ར། ཨ་འཛོམས་ཀྱི། ཇེག་སན་ནའིཊ་ནས་ཡ་སེ་རི་གོ་སེ་ངའི་ཨན་ཊི་ཅིག་ལ་ལེ་ལེ། ཨེ་ལེན་བར་ཌེ་ཆི་དུ་ཡ། ཉ་ཨེ་ལེན་བསྟན་ན་སེ་རི་གོ་ཨ་ཅག་དེ་བསྟན་ན་ཨེ་ལེན། སེ་རི་གོ་ཨ་ཅག་ཧའི་ལབ་ལ་ད། སེ་རི་གོ་ཨ་ཅག་ཨ་ཅག་མིང་ཁ་ལ་སོ། ཨ་ཡང་རེད། སེ་རི་གོ་ཨ་ཅག་རེད་ཨར་ལི་གུ་ཅུ་རེད། ས་ས་རེད། ཇེ་མ་གེ་རེད་ཇེ་མ་གེ་རེད་བར་ཌེ་ལ་ཡ། སེ་རི་གོ་ཨ་ཅག་སེ་རི་གོ་ཨ་ཅག་བེག་པ་གོ་ཅིག་ར་ཡིན། ཁྱེད་བེག་པ་རྣམས་ཀྱི་ཇཇ་མེན་ཊལ་རེད་འདུག་ད་ཁྱེད། མ་ཤེས་བེག་པ་བཏང་ཡིན་ད་བེག་པ་བཏང་ཡིན་ད་ག། Oh my goodness. ང་ཚོ་ག་ཅི། སེ་རི་གོ་ཨ་ཅག་སེ་རི་གོ་ཨ་ཅག་དགོན་ཆི་ད། ཀྱེ་སེ་རི་གོ་ཨ་ཅག་ཝའི་ཝའི་འདི་ཅིག་ཧུ་མ་ཙི་རེད། ཧུ་མ་ཙི་རེད། ཝ་ཝ་ཝ་ཡེ་ག་ཤི་ཡེ་ག་ཤི་ཡེ་ག་ཤི། འཛོམས་ཀྱི་ཁྱེད་ཕའི་ནལ་ཨར་དེ་མེད་ས་ནི། ཚུར་ཤོད་ད་ཚུར་ཤོད་ད་ད། ཨེ་ལེན་འཛོམས་ཀྱི་ཅང་མ་ཐ་རུ་མུན་ནེ་ད་འགྲམ་ཤོད་ད་ད་གོ་ཅི། སི་ཊོ་བེ་རི་རིང་པོ་རོ་ཁྲིད་ལ་འགྲམ་ཤོད་ད་གོ་ཅི། ཁྱེད་རང་ཚོ་གི་ཐིམ་འདྲ་བོ་འདྲ་རེད། འཛོམས་ཀྱི་ཚུར་ཤོད་ད་ཐ་རིང་མོ་ནས་བླར་ཐོང་གོ་ཚུར་ཤོད་ཅང་། ཁྱེད་ཤེས་ཅི། ཁྱེད་ལས་ད་ཁྱེད་ཤེས་ཅི་འགྲམ་ཚར་འགྲོ་བདེ་བ་ཅི། ཉ་འཛོམས་ཀྱི་འཛུམ་ཤོག་ཁྱེད་ས་ད་ཚ་འཛོམས་ཀྱི་མ་མ་འགྲོ། ཁྱེད་ཕ་སི་ཊི་ར་འཛོམས་ཀྱི་མ་འགྲོ་སི་རོ་འགྲོ་ཨེ་ཅ། ཚར་ད། འདི་ཡང་འདྲེ་ཨེ་ལེན་ག་ཅི་སྟེ། ཨེ་ལེན་ག་ཅི་ཁྱོད་ཚོ་ཆེ་ཤི། དྲི་མེད་ཁྱོད་ཚོ་མེད་པ་དེ། འདི་ད་ཤེས་ཅི་རོ། དྲི་མེད་པ་རེད། ང་རང་ཚོ་ད་ཅི་ནས་འགོ་ཐུབ་ལའིབ་རོ་ཤི་ནི། ད་མིག་ཐོག་ལི་ད་རུ་མ་དུང་ཨ་ལོ། སྙིང་རྗེ་མོ་འདུག་ར། ཧེ་ལོ། ཀུ་ནོ། कभी कभी अदिति जिंदगी में यही कोई अपना लगता है। कभी कभी अदिति जिंदगी जाए तो एक सपना लगता है। ऐसे में कोई हंसते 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 दो जरा, नहीं तो बस थोड़ा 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 मुस्कुरा। ཨེ་ལེན་གྱིས་འདི་ཆིས་ཀེག་འདི་ཉོས་ནས་ཁྱེར་རེ་ག་ཉོས་ཁྱེར་ལེན་པས། ཇ་མེ་ཁ་ནས། ཇ་མེ་ཁ་ནས་ཉོས་ཁྱེར་ལེན་རེད། དཔེ་ཞིམ་པོ་ཡོད་ལ་སོ། སེལ་ཌེ་ཀོ་རེ་ཤན་བྱས་ལ་སོ། I see you, you see me. I care for you, you care for me. We can be all we need. Promise I won't take you for granted. I'ma treat you better. I'ma see you better. So honey, now come into my arms, yeah. Kiss me, baby. Kiss me, baby. You know that you're oh so lonely. And I know you know. Yo, you want some more? 우리 말고 뭐 누구? 말이잖아, 난 벌써. 너 지키면. འདི་ནི་ཡོད་ཨོན་ལན་ཐུག་ས། ཆུ་ཚོད་ལའིཀ་ཆུ་ཚོད། འདི་ཁོ་རང་གང་ལ་བྱས་མེད། ཤིང་ཤིང་སར་ང་འདི་ཤིང་ཤིང་སར། ངས་ཆུ་ངས་ཆུ། ངས་ཆུ་ངས་ཆུ། ཇི་ངེས་ན་དེ། འདི་གྲོང་མ་ཟེར་ར། འདི་ཨོན་ལའིན་རེད་ར། གྲོང་མ་ར། འདི་ང་ལས་ཀ་འགྲོ་ར། དེ་ཚོ་ཉི་མ་དེ་ལ། འདི་ནི་ལས་ཀ་ཡོད་མ་ར། ཞོགས་ཀས་དེ་འདྲ་འགྲོ་དེ་མ་གཏོང་པ་ལེབ་འགྲོ། ལེག་ཅར་ཨོན་ལའིན་རེད། འདི་ཚང་མ་ཨོན་ལའིན། दिल डांस मारे रे, दिल डांस मारे, डांस मारे, दिल डांस मारे, happy in my life, दिल डांस मारे रे। ཨ་མ། གང་ཟག་གང་ཟག་བི་ར་སི་དང་ཀུ་ཁོང་ཚོ་ཁ་ན། ད་ང་ཚོ་དེ་ཨོ་པ་ལེ་རེད། ཨོ་པ། ཡུ་ཊུབ་ན་ད་ཡུ་ཊུབ་ག་ཅི་འདི་འདི་ན་ཧ་ལེ་རེད་འོ་དེ་ལ། ཐམ་ནེལ་འདི་ཡིན་ད། ཡུ་ཊུབ་ན་ཐམ་ནེལ་བྱས་ཡིན་ལེ། ཡུ་ཤི། ཨོ་ཝེ། ཉ། ཉ། ལ་རྒན་ཤོས་ཁོ་རེ་མིན་པས། ང་བི་ཌིའོ་རྒན་ད་ཧ་གོ། ཚང་འོང་དུ་དེ་ཡ་ང་འདི་བཞིན་འདི་བི་ཌིའོ་དེ་ལེམ་ལོང་ན་ལུས་སོ་ཧ་ཅང་། ཀི་ཡ་མི་ན་ཀེམ་ར་གོན་ཅིག་སྤྲད་ད་ངས་ན་ན་ཅིག་རྒྱའོ། ཁྱོད་ཀྱི་ཕོན་དེ་ད། ངས་རྒྱའོ། ཁྱོད་ཚང་མ་མགོ་སྐོར་བྱས་ནས་ལག་པ་ལ་ཉོས་ནས་བྱུས་ནས་བཞག་ད། ཚང་མ་སོ་སོ་ལག་པ་ལ་བྱུས་ནས་བཞག་ད། ཚང་མ་ལག་པ་ལ་བྱུས་ནས་བཞག་བྱུས་ནས་བཞག་བ་རི་བ་རི་ནས་རྒྱག་ད་ཅི་ཅི། མགྱོགས་པོ་མགྱོགས་པོ་བྱིས་ར། མགྱོགས་པོ་མགྱོགས་པོ་བྱིས་ར། གླུ་ད་ག་འདྲ་གླུ་ད་ཨ་ཙི། ལམ་སང་འོ་ཤུར་གྱི་ར་ཙི། དེ་དེ། དེ་དེ་མི་འདུག་ཉ། ཁྱེད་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 ཁ་མི་འདུག་བསྟན་སོ་གླུ་དང་བསྟན་སོ་གླུ་དང་། ཀྱི་དེ་ཝིབ་ཀྲིམ་ནི་ང་ཡོད་ཡོད་ར་མ་སྟེ་ཡང་། ལག་པ་ལ་ཤུགས་ཆེ། ལག་པ་ལ་ཤུགས་ཆེ་དུ་བྱོ་ཕྱིན་ན་ར་ཚ་སྐད། ནའི་ད། རོ་ཡ། ང་པར་རྒྱག་སོང་མ་རེད། བི་ཌིའོ་རྒྱག་དེ་ཡོད། Happy birthday, dear Ellen. Happy birthday to you. སྨོན་ལམ་རྒྱབ་ཨེ་ལེན། སྨོན་ལམ་རྒྱབ། སྨོན་ལམ་རྒྱབ་བེ་ལེ་སྨོན་ལམ་རྒྱབ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཁྱེད་ཀྱི་འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཚར་རེད། གཙང་མ་བཟོས་ཚར་རེད། ཨ་ནི། དེ་ཚོ་བསྡད་འདུག་ཐང་ཐང་ཧུ་ལུ་ཧུ་ལུ། དེ་ཚོ་རེད།